ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་25དང་ཕྱི་ལོ་2023ལོའི་ཟླ་བ་3པའི་ཚེས་17རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་གསར་པ་སྐུ་ཞབས་པི་ཊར་པ་ཝེལ་མཆོག་ལ་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་ནང་དམར་པོའི་རིང་ལུགས་སྦོ་ལུག་པའི་རྗེས་སྲིད་འཛིན་དམ་པ་སྐུ་ཞབས་ཝཱ་སླབ་ཧ་ཝེལ་མཆོག་གི་དབུ་ཁྲིད་ཀྱི་ཐུགས་འགན་དབུ་འཛུགས་སྐབས་མགོན་པོ་གང་ཉིད་མཆོག་ཕྱི་ལོ་1990ལོའི་ཟླ་བ་3པའི་འགོ་སྟོད་ནས་བཟུང་ཅེཀ་རྒྱལ་ཁབ་ཏུ་ཆིབས་བསྒྱུར་ལན་མང་མཛད་མྱོང་ཡོད་པ་ཐུགས་དྲན་གསོ་དང་སྦྲགས། སྲིད་འཛིན་སྐུ་ཞབས་པི་ཊར་པ་ཝེལ་མཆོག་གི་དབུ་ཁྲིད་འོག་ཁྱབ་ཁོངས་མི་མང་གི་རེ་འདོད་བསྐང་ཐུབ་པའི་ཐུགས་སྨོན་མཛད་འདུག། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་སྒྲིག་འཛུགས་ངོས་ནས་བོད་གཞིས་བྱེས་གཞུང་མང་ལྷ་མི་ཡོངས་ཀྱི་ཚབ་ཞུས་ཏེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་སྐུ་གེགས་ཆ་ཕྲ་མོ་ཙམ་ཡང་མི་བཞེས་པར་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཆེད་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ད་བར་བོད་བསྟན་སྲིད་ཀྱི་དོན་དུ་ཞབས་འདེགས་གང་ཐུབ་སྒྲུབ་གནང་མཛད་ཡོད་པ་བཞིན། མུ་མཐུད་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་ཀྱི་བསྟན་འགྲོའི་དོན་དུ་ད་དུང་ལོ་ངོ་བཅུ་ཕྲག་ཁ་ཤས་ཤིག་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་བཀའ་བཟང་ཕེབས་ཡོད་པ་རེད། དེ་རིང་དེ་བོད་རྒྱ་ཆེ་མི་མང་གི་ད་བོད་ཀྱི་ཚབ་བྱེད་མཁན་གྱི་མི་མང་ཚོ་རེད། ད་ག་ནང་བཞིན་གྱི་གནས་ཆུང་ཆོས་སྐྱོང་གིས་མཚོན་པའི་ཨ་ནི་མཁའ་འགྲོ་ཚོས་མཚོན་པའི་ཅིག་ཨ་ནི་གཟུགས་ཅན་གཟུགས་མེད་ཀྱི་ལྷ་འདྲེ་ལྷ་ཚོས་ཅིག་རེ་འདུན་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངའི་གཟུགས་པོ་བདེ་ཐག་ཆོད་ཡོད། ཨ་ནི་ད་དུང་མུ་མཐུད་ནས་ད་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་མི་མང་དེ་ཡིན་དེ་ང་ཡང་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་དཔེ་དད་པ་རྩེ་གཅིག་ཡོད་རེད། ཅིག་དེ་ཡིན་དེ་ལས་རེ་འདོད་སྐོང་ཐུབ་ཡག་ཅིག་གི་ཨ་ནི་གང་ལྟར་ཨ་ནི་སྐྱེས་པའི་དགོས་དོན་རུ་ཁོ་གཞན་ལ་ཕན་པ་སྒྲུབ་ཡག་རེད། ཨ་ནི་ད་ལྟའི་ངའི་ལུས་རྟེན་འདིའི་ཐོག་ནས་མི་ལ་ཕན་པ་ཏན་ཏན་སྒྲུབ་ཐུབ་ཀྱི་འདུག། དེ་འདྲ་ཡིན་དུས་ཙང་ནས་ཕན་པ་སྒྲུབ་ཐུབ་ངེས་ཀྱི་ལུས་རྟེན་འདི་རིང་པོར་འཚོ་ཐུབ་ཡག་ཅིག་གི་ང་རས་སྨོན་ལམ་རྒྱག་གི་ཡིན། འཕེན་པ་བཏང་གི་ཡིན། ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་གནང་བྱས་དེ་རིང་དེ་བརྟན་བཞུགས་གནང་ཐུབ་ས་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཡང་ཕྱི་ཚེས་15རེས་གཟའ་ལྷག་པའི་ཉིན་རྒྱབ་ཏུ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་ཚོགས་དུས་ལྔ་པའི་དབུ་འཛུགས་ཀྱི་གསུང་བཤད་དུ་གཙོ་བོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དགོངས་གང་ཡོད་པ་དེ་སྒྲུབ་ཐུབ་པར་བོད་ཆོལ་ཁ་གསུམ་གྱི་བོད་མི་རྣམས་དམ་ཚིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་གལ་སྐོར་ལ་གསུངས་ཤིང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་མུ་མཐུད་ཛ་དྲག་འོག་གནས་བཞིན་ཡོད་པར་བོད་རྒྱ་གཉིས་ལ་ཕན་པའི་ཆེད། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་གོ་སྐབས་དམ་འཛིན་གནང་སྟེ་བོད་རྒྱ་འབྲེལ་མོལ་མྱུར་དུ་མཐུད་དགོས་པའི་ནན་སྐུལ་ཞུས་གནང་ཡོད་པ་རེད། རྒྱ་ནག་ནང་ལོགས་ཡིན་ན་ཡང་ཆབ་སྲིད་ཀྱི་འགྱུར་བ་འགྲོ་གི་ཡོད་རེད། ད་ད་ལྟའི་ཆ་འདྲ་བ་ཡིན་ན་སྲིད་འཛིན་ཞི་ཅིན་ཕིང་ལས་ཡུན་གསུམ་པ་གི་ལས་ཁུར་འགོ་འཛུགས་ཞུས་ཟིན་པ་རེད། ད་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གི་འགོ་ཁྲིད་ཚོ་ལ་སྙིང་སྟོབས་དང་ལྷག་བསམ་ཆོད་སེམས་གསར་པ་ཅིག་བཤད་པའི་ཐོག་ནས་བོད་ནང་གི་གནས་སྟངས་རེད། ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་དགོངས་ཀྱི་རེད། དེ་ཚོ་ཚོ་ལ་བསྐྱར་ཞིབ་ཅིག་བྱས་ནས་ག་ད་ང་ཚོ་བོད་རྒྱ་འབྲེལ་མོལ་ཡོང་ཐུབ་ཡ་གཅིག་དང་། ཨ་ནི་བོད་རྒྱའི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། བོད་རྒྱ་མི་རིགས་གཉིས་ཀའི་ཁེ་ཕན་ཆགས་ཀྱི་ཡོད་རེད། དེ་འདི་ད་ལྟའི་འགོ་ཁྲིད་དེ་ཚོ་ལ་ཨ་ནི་དེ་འདྲས་ཀྱི་ཆོད་སེམས་གཅིག་དང་བློ་སྟོབས་གསར་པ་ཅིག་བཤད་པའི་ཐོག་ནས་ཨ་ནི་གོ་སྐབས་དམ་འཛིན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས། སྤྱིར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འདི་བཞིན་ཕྱི་ཚེས་15ནས་དབུ་འཛུགས་ཀྱིས་མུ་མཐུད་ཕྱི་ཚེས་25བར་ལས་ཉིན་གྲངས་10འི་རིང་བསྐྱང་རྒྱུ་ཡིན་པ་རེད། བཞུགས་སྒར་དུ་ཡུ་རོབ་དང་མེག་སི་ཀོ། ལི་ཐུ་ཝེ་ནི་ཡ། ད་ག་ནང་བཞིན་ཐའེ་ཝན་བཅས་ཀྱི་གྲོས་ཚོགས་འཐུས་མི་གྲངས་30ལྷག་ལྷན་ཞུགས་ལམ་ནས་ བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོའི་གཞུང་འབྲེལ་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཡུ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཀོ་ལཱས་པེག་ས་མཆོག་དང་། དམིགས་བསལ་སྐུ་མགྲོན་དུ་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སཱལ་ཝ་ཌོ་ཁཱ་རོ་ཀབ་རེ་ར་མཆོག་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རུ་ནཱས་ཝ་ལིན་སི་ཀཱས་མཆོག་ཨ་རིར་རྟེན་གཞི་བྱས་པའི་རྒྱལ་ཡོངས་མང་གཙོ་ཐེབས་རྩའི་གཙོ་འཛིན་སྐུ་ཞབས་ཌེ་མོན་ཝིལ་སོན་མཆོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས། སྲི་ཞུའི་ལས་བྱེད་རྣམ་པ་དང་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་གི་འགན་འཛིན་དང་སེར་སྐྱ་མང་ཚོགས་བཅས་ལྷན་འཛོམས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་དུ། བོད་མིའི་སྒྲིག་འཛུགས་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་རྒྱ་ནག་ལ་བོད་ཀྱི་མ་འོངས་གནས་བབ་སྐོར་ལ་གོ་བསྡུར་སྦྱང་བཤད་བརྒྱུད་གཉིས་མོས་ཀྱི་ཐབས་ལམ་ཞིག་རྙེད་པའི་རེ་བ་བཅངས་བཞིན་ཡོད་པ་གསུངས་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུའང་བོད་དོན་གྱི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་བོད་རྒྱ་འབྲེལ་མོལ་མྱུར་དུ་མཐུད་དགོས་པའི་ནན་སྐུལ་ཞུས་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་ཁོང་རྣམས་ལ་ཉིན་དེའི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་ཡོད་ལ། སྐུ་མགྲོན་ཁོང་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་སུ་འཚམས་གཟིགས་ཡང་གནང་ཡོད་པ་རེད། ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་64པ་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོར་འཛམ་གླིང་རྒྱལ་ཁབ་གང་སར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་གལ་ཆེའི་དུས་དྲན་དེ་སྲུང་བརྩི་དང་སྦྲགས་རྒྱ་ནག་གཞུང་ལ་ཞི་རྒོལ་གྱི་ལས་འགུལ་སྣ་མང་སྤེལ་ཡོད་པ་རེད། ཡང་ཕྱི་ཚེས་9སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཏུ་ཨི་ཊ་ལི་གྲོས་ཚོགས་གོང་མའི་ཚོགས་ཁང་དུ་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡོད་པ་རེད། དེ་ཉིན་གསར་འགོད་ལྷན་ཚོགས་ཐོག་ལ་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཅས་ལྷན་ཞུགས་གནང་འདུག་ཐེངས་འདིར་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་ཨི་ཊ་ལི་གྲོས་ཚོགས་གོང་མའི་འཐུས་མི་ཌི་པྲ་མོ་ཨན་དྲི་ཡ་མཆོག་གིས་གཙོས་པའི་གྲོས་ཚོགས་གོང་མའི་འཐུས་མི་ཏེར་ཛི་ཌི་སན་ཨ་ག་ཏ་ཇུ་ལི་ཡོ་མཆོག་གྲོས་ཚོགས་གོང་མའི་འཐུས་མི་མ་ལ་ཝ་སི་ཨི་ལི་ཡ་ན་མཆོག་གྲོས་ཚོགས་གོང་མའི་འཐུས་མི་ཌོ་མེ་ནི་ཀ་སི་པི་ནེ་ལི་མཆོག་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་ཟུར་པ་སྐུ་ཞབས་ལུ་ཅི་ཨ་ནོ་ནོ་བི་ལི་མཆོག་བཅས་ལྷན་རྒྱས་ཐུན་མོང་གིས་གསར་འཛུགས་ཐུབ་པ་ཞིག་རེད་འདུག་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་གསར་འགོད་ལྷན་ཚོགས་ཐོག་ལ་ཨི་ཊ་ལི་དང་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཀླའུ་ཌིའོ་གར་ཏེ་ལི་མཆོག་དང་ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་བརྟན་ལགས་བཅས་སོ་སོ་ནས་ཕེབས་བསུའི་གསུང་བཤད་གནང་བ་དང་། ལྷག་པར་དུ་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་ཌི་པྲ་མོ་ཨན་དྲི་ཡ་མཆོག་གིས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གལ་གནད་དང་དེ་སྔའི་ལས་དོན་མུ་མཐུད་རྒྱུན་སྐྱོང་མཚོན་པའི་གཙོ་བོར་གྲོས་ཚོགས་སུ་བོད་ནང་གི་གནས་སྟངས་ངོ་སྤྲོད་དང་བོད་དོན་དང་འབྲེལ་བའི་གལ་ཆེའི་གྲོས་ཆོད་རིགས་གཏན་འབེབས་ཡོང་ཐབས་གནང་རྒྱུ་ཡིན་པ་གསུངས་འདུག་སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དང་། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་གཏོར་གྱི་སྲིད་བྱུས་སྤེལ་བཞིན་པའི་སྐོར་གསུངས་འདུག་ལ། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག་ཕྱོགས་མཚུངས་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་ཕྱོགས་བཞུགས་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། རྒྱལ་སྤྱིའི་ཁྲིམས་དོན་མཁས་པ་དང་བོད་དོན་ཉམས་ཞིབ་པ་སྐུ་ཞབས་མའི་ཀལ་ཝན་ཝོལ་ཝན་པྲག་ལགས་བཅས་ནས་ཀྱང་གསུང་བཤད་གནང་ཡོད་པ་རེད། ཡང་ཨོ་གླིང་རྒྱལ་ཡོངས་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེ་ཡང་ཨོ་གླིང་རྒྱལ་ཡོངས་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ལྕམ་སྐུ་སུ་ཛན་ཊེམ་པལ་མན་མཆོག་དང་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ནེཊ་རའིས་མཆོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌིན་སི་མིཐ་མཆོག་བཅས་ནས་མཚན་བཀོད་བསྒྲགས་གཏམ་ཞིག་སྤེལ་བའི་ནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་མཁས་པ་རྣམ་པས་རྒྱ་ནག་གཞུང་གི་བཙན་དབང་གིས་བོད་ནང་གི་བོད་ཕྲུག་ས་ཡ་1ཙམ་སོ་སོའི་ནང་མི་དང་ཁ་བྲལ་དུ་བཅུག་སྟེ། སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པའི་སྐོར་ལ་བསྒྲགས་གཏམ་སྤེལ་བ་དེ་བསྐྱར་ནན་ཞུས་པ་དང་འབྲེལ། རྒྱ་ནག་གཞུང་གིས་བོད་མིའི་སྐད་ཡིག་སློབ་གཉེར་ཁང་དང་དགོན་སྡེ་སོགས་ཤེས་ཡོན་གྱི་བསྟི་གནས་ཁག་ཏུ་དམ་དྲག་ཤུགས་ཆེ་བྱས་ཏེ། བོད་མི་ཡི་རིག་གཞུང་རྩིས་མེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པར། ཨོ་གླིང་གཞུང་ངོས་ནས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་རང་དབང་ཐད་ངེས་པར་དུ་གླེང་སློང་གནང་དགོས་སྐོར་སོགས་འཁོད་ཡོད་པ་རེད། ཡང་Japan's Buddhist Association Super Sangha ཞེས་ཉི་ཧོང་ནང་བསྟན་མཐུན་ཚོགས་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་རྒྱ་ནག་གཞུང་གིས་བོད་མི་ཡི་ཐུན་མོང་མ་ཡིན་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་བྱེད་བཞིན་པར་ངོ་རྒོལ་གྱི་བསྒྲགས་གཏམ་ཞིག་སྤེལ་འདུག་དེ་ཡང་ཉི་ཧོང་ནང་བསྟན་མཐུན་ཚོགས་ཀྱི་སྐུ་ཚབ་ཀོ་བ་ཡ་ཤི་ཤུ་ཨེ་ལགས་དང་ ཨོ་ནོ་ཇོ་ཀཱན་ལགས་རྣམ་གཉིས་ཁ་སང་རེས་གཟའ་ཕུར་བུའི་ཉིན་ཉི་ཧོང་སྐུ་ཚབ་དོན་ཁང་དུ་ཆེད་ཕེབས་ཀྱིས་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ལ་གསུམ་བཅུའི་དུས་དྲན་ཐེངས་64པའི་སྲུང་བརྩིའི་མཛད་སྒོའི་ཐོག་ལ་སྒྲོག་སྦྱང་གནང་བའི་བསྒྲགས་གཏམ་དེ་ཕུལ་འདུག། ཉི་ཧོང་ནང་བསྟན་མཐུན་ཚོགས་ཀྱིས་སྤེལ་བའི་བསྒྲགས་གཏམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་ཞུ་ཕྱོགས་ནི་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པར་རྒྱལ་ཁབ་དང་ཚོགས་སྒེར་སུ་ཐད་ནས་ཐེ་བྱུས་བྱེད་རྒྱུའི་ཐོབ་ཐང་མེད་པ་སོགས་གསལ་འདུག། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་ནང་བསྟན་མཐུན་ཚོགས་ནས་བོད་མི་ཡི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཁ་སང་ཕྱི་ཚེས་16རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་ས་ལྷ་རྒྱལ་རིའི་རྟེན་མཁར་མདུན་དུ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་40འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་བོད་མི་མང་དབུས་གཙང་གི་སྤྱི་འཐུས་རྣམ་པ་དང་དབུས་གཙང་ཆོལ་ཁའི་རྒྱུན་ལས་རྣམ་པ། སེར་སྐྱ་མང་ཚོགས་བཅས་འདུ་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཞོན་མཆོག་གིས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྒྲིག་འཛུགས་དེ་བཞིན་ཐོག་མར་ཕྱི་ལོ་1983ལོའི་ཟླ་བ་3པའི་ཚེས་16ཉིན་དབུ་འཛུགས་གནང་བ་ནས་ད་བར་བོད་སྤྱི་དང་ལྷག་པར་དུ་སྤྱི་ཚོགས་བདེ་དོན་ཐོག་ལ་ཕྱག་ལས་གནང་དང་གནང་མུས་ཡིན་པ་དང་། ད་ཆ་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་40འགྲོ་བཞིན་ཡོད་པར། གཙོ་བོ་ཚོགས་གཙོ་རིམ་པ་དང་རྒྱུན་ལས་རིམ་པས་སྐུ་ལས་བསྐྱོན་པར་བརྟེན་ནས་བྱུང་བ་ཡིན་པར་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།